ད་དེ་རིང་Windows་10་སྐར་ཁུང་10པ་ཕབ་ལེན་ག་འདྲས་བྱེད་དགོས་ཡོད་མེད། ཕབ་ལེན་བྱས་ནས་ད་ནང་འཇུག་ག་འདྲས་བྱེད་དགོས་མོ་དེ་སྐོར་བཤད་ཡ་ཡིན། ད་དང་པོ་Windows་ད་10་ད་སྐར་ཁུང་10པ་དེ་ད་བཟོ་ལྟ་རེ་ལྟ་བ་ཡིན་ན་དེ་འདྲ་འདྲ་ཞིག་རེད་ཤག་དེ་ལྟ་སོ་དེ་འདྲ་འདྲ་ཞིག་ཡོད་པ་བྱས། ནང་འཇུག་དེ་ག་ཅིག་གནས་དུས་ཡང་འདྲ་འདྲ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་རེད་ཤག་ད་དེ་དང་པོ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་ལབ་ཡོང་དུས་ད་Google་ནང་འགྲོ་ར། དེ་ནས་དེ་ག་ཡོང་དགོས་རེད། ད་དེར་ལན་ཅིག་ད། འོ་དེ་ད་ཁོ་རང་གི་དྲ་ཚིགས་ཁ་བྱང་དེ་ངས་ཨ་ནི་YouTube་གི་ད་ལྟད་མོ་གི་འོ་དེ་ལ་དང་དེ་ནས་ཨ་ནི་ངོ་དེབ་ཤོག་ངོས་Facebook page་ལ་བཞག་བཞག་གི་ཡིན། ད་དེ་ཁ་ཐུག་མ་ཡོང་ཅིག་མ་ཡོང་དེ་ལ་ཨ་ནི་download to་ལབ་ཡ་ཅིག་འདུག་འོ་དེ་ག་ཅིག་ནས་དེ་download་བཟོ་དགོས་རེད་དང་པོ། ད་དེ་དང་པོ་download་བཟོ་ར། དེ་ཞེ་དྲག་འགོར་མ་རེད། ཁོ་མཉེན་ཆས་ཆུང་ཆུང་ཡིན་མ་དེ་ཡོད་མ་རེད། ད་ཚར་སོང་། ད་ཚར་དུས་ད་ཁོ་རང་ཁ་ཡ་ཕྱེ་ར། ད་དེ་རེད་དེ། དེ་མཉེན་ཆས་ཀྱི་ཁ་ཕྱེ་སོང་། འོ་དེ་རེད། ད་ཕབ་ལེན་བྱེད་ས་དེ་འདྲ་ཤར་བསྡད་ཀྱི་རེད། ད་དེ་འདྲ་ཤར་ཚུལ་ད་དེ་ག་ལ་ནས་ད་གཞི་ནས་ད་ང་ཚོ་Windows་10པ་དེ་ཕབ་ལེན་བྱེད་དགོས་རེད། ད་དེ་ག་ལ་ཚར་གཉིས་མནན། དེ་ནས་Yes་བྱས། དེ་ནས་ཁོ་ཕར་འགྲོ་བཅུག་དགོས་རེད། ཏོག་ཙམ་སྒུག་དང་དེ་ནས་སླེབས་འོང་རེད། ད་དེ་འདྲས་སླེབས་སོང་། དེ་ནས་ཁོ་དང་པོ་དེ་སྐོར་ར་རྒྱག་དུས་ད་དེ་ཕར་ཚང་མ་རྒྱབ་ཀྱི་ར། ད་གཞི་ནས་ཁྱོད་རང་གི་ད་Windows་10པ་སྐར་ཁུང་10པ་དེ་ཕབ་ལེན་བྱེད་ཀྱི་ད་འགོ་བཙུགས་དགོས་རེད། ད་ཏོག་ཙམ་བྱས་འོང་དུས་ད་ལྟ་མང་པོ་ཞིག་འདུག་ད་ལྟ་ག་རེ་བྱས་ན་མ་བྱས་ན་དེ་Accept་ལབ་ཞིག་འདུག་དེ་ག་ཅིག་མནན། ཡང་དེ་འགྲོ་དེ་དེ་ཐུབ་པར་འགྲོ་ཅིག་དེ་ནས་ད་ཁྱོད་རང་ད་དེ་མ་བྱས་ན་ཡག་ཤོས་རེད་ཤག་དེ་ག་ལ་ཡག་ཤོས་རེད། ད་དེ་ཡག་ཡིན་འདྲ་ག་ཟེར་ན་ཁྱོད་རང་གི་update་བྱེད་ཡིན་ལབ་ཡ་བཟོ་འདྲ་དེ་རེད། དེ་update་མོ་བ་བྱེད་ར་དེ་ག་ལ་བྱེད། གཉིས་པ་དེ་ལ་མནན། དེ་ནས་Next་བྱེད་ར། དེ་ནས་ཁྱོད་རང་གདམ་ག་རྒྱག་ཡ་དེ་རེད་ད། ད་དེ་རེད། ད་འདུག་ཟེར་དུས་སྐད་རིགས་ག་རེ་ཐོག་ཕབ་ལེན་བྱེད་ཡ་མིན་དེ་བྱེད། དེ་ནས་Windows་10པ། ད་སྐོར་གཉིས་ཡོང་གཉིས་སུ་གཉིས་ད་དེ་ག་རེ་ཡིན་མིན་དེ་བྱེད། དེ་ནས་དེ་ལ་ད་སོ་སོ་ཀམ་པུ་ཊར་ལྟ་ཡ་རེད། ཁྱོད་ཀམ་པུ་ཊར་32་bit་ཡིན་ན། ཨ་ནི་ད་32་bit་དང་ཨ་ནི་64་bit་ཡིན་ན་ཨ་ནི་64་ལེན་དགོས་རེད། ད་ལྟ་གཉིས་ཀ་ཆ་ལེན་གྱི་ན་GB་དེ་ཚོ་མང་ཡོད་རེད། བོད་ག་ནས་འགྲིག་གི་རེད། ད་ལྟའི་ཁྱོད་རང་གི་ཀམ་པུ་ཊར་34་དང་62་ག་འདྲ་ཡིན་མིན་ག་འདྲ་ལྟ་དགོས་ལབ་པ་ཡིན་ན། ད་ཁྱོད་རང་ག་ཅིག་My Computer་ཡོད། དེ་ག་ལ་འགྲོ་ར། ཨ་ནི་འདུག་སེ་བྱས། ཚིག་དེ་གཡོན་མ་ལ་མནན་ནས་མཐའ་མ་མཐའ་མ་ཅིག་འདུག་འདུག་སེ་བྱས་པ་ཡིན་ན། ཨ་ནི་དེ་ལ་ཡོང་དགོས་རེད་དེ། ད་གལ་སྲིད་འདུག་སེ་ཡ་འགྲིག་མ་འགྲིག་འདྲ་བོ་བྱས་མ་ཤེས་ད་དཀའ་ལས་ར་ཞིག་འདུག་ན། ཨ་ནི་དེ་ཟུར་དེ་ལ་རྟགས་རྒྱག་ཡ་ཞིག་འདུག་དེ་ལ་རྟགས་རྒྱག་བྱས་ན། ཨ་ནི་ད་ག་རང་ཁོ་རང་ཁྱོད་རང་ཀམ་པུ་ཊར་ག་རེ་ཁོངས་གཏོགས་ཡིན་ན་དེ་ཁོངས་གཏོགས་ད་ག་རང་ཡག་ཡག་རེད། ཁྱོད་རང་སྤྲད་འགྲིག་མོ་བ། དེ་ནས་Next་ལབ་ཡ་རེད། ད་དེ་ལ་གཉིས་ཡོད་རེད། དེ་ག་རེ་ཟེར་ན་ཨ་ནི་USB་ནང་ང་ཚོ་པེན་ཌའིབ་ཐེམ་དེར་ནང་བླུག་ཡ་དེ་རེད། འོ་དེ་ག་རེ་ཟེར་ན་ང་ཚོ་CD་དང་ཐེམ་དེར་གཉིས་ཀ་བླུག་ཡ་ཡོད་རེད། བྱས་ཙང་འོ་དེ་ལས་ན་ཡག་རེད། ད་དེ་ནས་རྗེས་སོ་སོ་གི་ལྟོ་བ་ཅིག་བདམས། Windows་བྱས་ར་ISO་ཅིག་སེབ་བྱས། ད་དེ་ནས་དེ་ཅིག་ཛེ་རོ་རེད། ད་དེ་100་ཐམ་པ་ད་ལྟ་འགྲོ་ཚར། དེ་ནས་རྗེས་ལ་ཏོག་ཙམ་འགྲོ་བ་ཡིན་ན་ཨ་ནི་ཕབ་ལེན་བྱེད་ཐུབ་ཀྱི་རེད། འོ་དེ་འདྲ་ཞིག་རེད་ཞུ་ཡ་ཡིན།